ཏི་ཏི། ཨ་མ་དང་བུ་ཆུང་གཉིས་དེ་ལ་ཐོན་ཤག་ཨེ། དེ་ར་དེ་ར་ཨོ་སི་གྲང་མོ་འདུག་དེ་ཡང་། བློ་གསལ་གླིང་གི་ཆུ་ར། ཆེན་པོ་ཞེ་པོ་འདུག་ད། ད་ང་ཚོ་ཕ་བུ་མ་བུ་གསུམ་དེ་རིང་འདི་ལ་ཉ་ཉ། ད་ཁོ་མིག་ལ་ཟུག་ན་ཤེས་པ་ལ། དེ་རིང་འདི་ལ་དགོན་པ་གི་ཟུར་ལ་ཁ་ལག་ཟ་ག་སླེབས་ཡོད་ང་ཚོ་གསུམ། ཨོ་ཁ་ལག་འདི་ཡ་ཡོད་མ་རེད། ཁ་ཕྱེ་ཨ་མ་ཁ་ཕྱེ་ག་དེ། ཁ་ལག་ཟ་ག་སླེབས་ཡོད། ང་རང་གསུམ་ཁ་ལག་ཁྱེར་ནས་ཡོང་བ་ཡིན་པ། ཀྲེང་མོག་བྱེད་ར། ཨ་ནི་སན་ལ་ཕིང་། སན་ལ་ཕིང་ཞིམ་ཤོས་རེད་ང་ཚོ་ཕེ་ཝ་རིཊ། དེ་དེ་སི་ཀོ། ཨ་མ་གཅིག་ཁ་རེ་ནག་པོ་འགྲོ་གཅིག་དགོས་ཤིག་དེ། ཤ་མེད་དེ་ག་འདི་རེད་དོ། གཅིག་ཁ་ཕྱེ་ན་དེ་ཧ་གོ། ག་ལེ་བྱེད། ཨོ་ལོ། ཨ་ནི་ཁ་ལག་ཟ་ཡིན་ཟེར་ལ་ང་ཚོ་སྐད་ཆ་ཁ་ཤས་ཅིག་བཤད་དགོས། ཤ་མེད་རེད། ཨ་ལེ། ཤ་མེད་རེད་ད། ད་འདི་ཤ་ཡོད་ཡིན་གྱི། ཡིན་གྱི་རེད་ད་ཅི་མ་ཡིན་ན། ཁོ་ཤ་མེད་རེད་ཟེར་ང་ཤ་ཡོད་རེད་ཟེར་ང་ཚོ་ནང་མི་གསུམ་ཤ་ཡོད་དང་ཤ་མེད་དང་། ཁོ་ལྟ་ད་ཀྲིང་མོ་གོ་རེད་ག་འདྲ་ལྟ་ཡི་དོ་ཁོ། ཅི་ད་ཁོ་ཁ་ལག་ཅིག་སྤྲད་ནས་ཁྱེར་ཡོང་ཡིན་པ། ཡིན་ན་ཁོ་རང་ཟ་ཡ་ལ་དགའ་དྲགས་ཡོད་རེད། ཕྲུ་གུ་ཆུང་ཆུང་འདི། ཨོ་ཏག་ཏག་རེད་འདི་ཤ་ཡོད་རེད། འདི་ཤ་ཡོད་རེད་ཤ། ཆར་པ་བཏང་། ཆར་པ་བཏང་ན་ད་ཉང་སན་བྲོས་ས་མེད་རེད་ད་ང་ཚོ། འདི་ལ་དེ་ཁ་ལག་གཅིག་ཁྱེར་ནས་ཡོང་ཡིན་པ། རྣམ་དཔྱོད་ལ་ཁ་ལག་ཁྱེར་ནས་ཡོང་ཡིན་པ། རྣམ་དཔྱོད་ཁ་པར་ག་ཚོད་བཏང་ན་བཀྱག་མ་སོང་། ཁ་སང་དང་ཁ་ནུབ་དེ་སྙིང་རྗེ་རྣམ་དཔྱོད་ཡོད་དེ་ང་ལ་ཁ་པར་སླེབས་ད་ཁ་ལག་ཟ་ག་འགྲོ་ལབ་ནས་ང་ཁ་པར་དེ་ནང་ལ་བཞག་ནས་སྒང་ལ་ནང་གཞན་པ་ཅིག་ཡོད་འདི་ལ་བསྡད་ཡིན་པ། ཨ་ནི་རྗེས་ལ་ཁ་པར་སླེབས་དེ་རྩམ་པ་ཆར་པ་བཏང་འགྲོ་ཡ་ཁོ་རང་རག་མ་སོང་ར། ཨ་ནི་མོ་རང་ཡང་སྙིང་རྗེ་དེ་དགོན་པ་ཁྲིད་ལ་ཕིང་ཟ་ས་ལ་ལྷག་སོང་ཟེར་ཆར་པ་བཏང་ནས་ཁར་སོང་ཟེར། ད་ང་ཚོ་གཉིས་ལ་ཆར་པ་བཏང་ཡ་རེད་ཤག་ང་ཚོ་ནང་མི་གསུམ་ལ། སན་ལ་ཕིང་གི་ང་ཞིམ་པོ་ཞུ། ཨ་ཆུ་དངོས་གནས་ཆར་པ་བཏང་ཡ་རེད་ཤག་བས། ཨོ་ཆར་པ་བཏང་ཡ་རེད། འདི་ཟ་ཐུར་ཁྱེར་ནས་ཡོང་ཡིན་པ་ནས་ལུག་ས་ཕོར་པ་ཡིན་ན་ཁྱེར་དྲན་སོང་མ་སོང་། ཨོ། ཏི་གོ། རོ་ཤ་འདི་ལ་ཤེས་ཡག་པོ་ཟིན་མ་ཏོ། མར་ཨ་འདྲ་ཅིག་བསྒྱུར་དགོས་རེད། ཁ། བསྒྱུར་ན་ཡག་མི་འདུག་ཆུ་ཆུ་དགོས། ཆུ་ཆུ་དགོས། ཆུ་དགོས་ལ་སོང་ཁོ། ཁོ་ཆུ་དགོས་ལ་སོང་ད། ཆུ་དགོས། ཨ་ཆུ། ཡ། ཨ་ནི་ཤེས། ངས་ཁྱོད་སྐད་ཆ་གཞན་པ་ཅིག་དྲི་དགོས་ར། ཡ། སོ་སོ་གཅིག་པོ་སྐད་ཆ་བཤད་མྱོང་ཡོད། གར་བྱས་ནས་ང་གཅིག་པུ་ག་ཞིག་བྱས་ག་ཞིག་གཅིག་ལ་རྒྱག་མྱོང་མེད། མེད་གར་བྱས། རྫུན་མ་བཤད་མ་ཡོང་ཡོད་ཀྱི་རེད་ད། ང་ནང་ན་ཨ་ནི་རྒྱག་ཡོད། ཅ་ལག་ཅིག་གཅིག་ལ་བཞག་ཡོད་ར་ད་བཙལ་ར་མ་རག་ར། ཁྱེད་ཚ་ག་འགྲོ་ན་ང་ཁ་སང་ད་ག་རང་བཞག་ཡིན་ལབ་ནས་ཁ་ནས་ལབ་ཡོད་ཁྱོད་ཨེ་འདྲ་ཅི་ལབ་མེད། རྫུན་མ་བཤད་མ་ཡོང་ང་། ང་མི་ཤེས་ཧ་ལ་ལབ་ཡོད་མི་ང་ལ་ལྟ་གི་རེད། དྲི་མ་མེད་ན། ང་ལ་ད་ཁོ་མ་ཟེར་ན་ཁོ་ཡིན་ན་ལ་ད་ཡོད་ཀྱི་རེད་བསམ་གི་འདུག་ང་ལྟ་ན། ཀྲིང་མོག་ཨ་འདྲ་ཡག་པོ་འདུག་ཁོང་ཚོ་ཀྲིང་མོག་ཁོ་མོག་མ་སྤྲད་ག་ག་དྲི་བ་གཞན་པ་ཅིག་ཁྱོད་ང་དྲི་བ་ཅིག་བཏང་དང་། ཁ་ཚ་བོ་འདུག་ཁ་ཚ་བོ་འདུག་དེ་དང་། ཁྱེད་ཚོ་ཕ་ཡུལ་ལ་ཁ་ལག་མང་ཤོས་ག་རེ་ཟ་ཡི་རེད། ཨ་ག་རྩམ་པ། རྩམ་པ། ཁྱོད་སྔས་མ་ཀྲིང་མོག་ཟ་ཡི་རེད་ལ་མ་རེད། ཀྲིང་མོག་ཁ་ལག་ཏུ་ཤོར་ཏེ་བཞག་ཁོ་ར་ཁོ་ར། ཞོགས་པ་ཞོགས་པ་རྩམ་པ་ཡོད་ཡོད་པ་རེད། རྩམ་པ་མ་ཟོས་ར། རྩམ་པ་དང་ནི་ག་རེ། རྩམ་པ། རྩམ་ཐུག་བཏུང་གི་རེད། ང་ཚོ་ཕ་ཡུལ་ལ་ཞོགས་པ་དཔེ་རྩམ་ཐུག་བཏུང་གི་རེད། ཞོགས་པའི་ཁ་ལག་མ་ཡུ་ཁྱི་སླེབས་ཀྱི་རེད། ཨ་ནི་ཁྱི་དེ་བསྡད་ཀྱི་རེད་ད། རྩམ་ཐུག་བཅས་བཏུང་མ་རེད། ནད་པ་འདྲ་ཡིན་ན་མི་ཁྱི་རང་ཚོ་གང་ཡིན་ནད་པ་འདྲ་ཁྱི་ཡོད་ན་མི་ཤེས། ངོ་ཞོགས་པ་རྟག་པར་རྩམ་ཐུག་བཏུང་གི་རེད། ནང་ལ་ཡོད་དུས། དགུན་ཁ་ར། ཨ་ནི་ང་ཚོ་དེ་རྒྱུ་མ་ཨ་འདྲ་ཆེན་པོ་འདྲ་རྒྱང་རྒྱོག་ཅིག་ཡོད། རྒྱུ་མ་ཆེན་པོ་དེ་ག་ལས། གཡུ། གཡུ་ལས་ཆེ་དེ། གཡུ་ལས་ཆེ་རེད་ག་ཨ་བོ་མ་རེད། ཅིའུ་ཅིའུ་རེད། ཨ་བོ་ཕ་དོ། ཨ་བོ་དེ་དོ། དེ་ཅིའུ་ཅིའུ་མ་རེད། ཅིའུ་ཅིའུ་རེད། ཅིའུ་ཅིའུ་བྱམས་པོ་ཆེ་རེད་ད། ཞུ་ཡ་མ་རེད་ཨ་མ། དེ་ལ་ཞིང་ཁ་གང་ཅིག་ཡོད་མ་ར། དོག་པ་ར། རྩམ་པ་ཚང་མ་ཉོ་བསྡད་དགོས་རེད། ཨ་མ་ཞེད་སྣང་ལ། ཁོ་འབྲོག་པ་རེད། འབྲོག་ཕྲུག་ང་ཞིང་པ་རེད། འབྲོག་ཕྲུག་ཅིག་དང་ཞིང་པ་རེད། ཚེ་ར་འོ་མ་སུམ་ཉོ་དགོས་མ་རེད། ཚང་མ་ཉོ་དགོས། ཤ་མཚམས་མཚམས་ཉོ་དགོས་མ་རེད། ཤ་ཡང་ཉོ་དགོས་རེད་ཞིང་པ། འབྲོག་པ་ཤ་ཉོ་ཉེ་ར། ང་དེ་རིང་མ་གཏོགས་གོ་མ་སོང་ད། ནང་གི་མ་སུམ་ན་ཉོ་དགོས་རེད། ཨ་ལ་འོ་དེ་ཁོང་ཚོ་ཞིག་ལ་ད། ང་ཚོ་ནང་གི་ཤ་གི་མ་རེད། ཤ་ནི་ཡོད་རེད། ཤ་ནི་ཡོད་ན་ཅིག་ཁོ་རང་ཤ་གི་རེད། ཁོ་ག་ཅིག་ཕ་ཡུལ་དེ་ཡ་ཏིས་སི་ལོག་རེད་ཤ་ར། ཤ་ཅི་སེང་མ་རེད་ལ། ཤ་སེང་མ་རེད་ཞིག་གི་དགོངས་དག་དུད་འགྲོ་སེམས་ཅན་སེང་མ་རེད་ཟེར། ང་ཚོ་ཕ་ཡུལ་འདྲ་བོ་ཞིག་ཡིན་ན་དགུན་ཁ་བཤད་དུས་ལ་ནི་ར། དུད་འགྲོ་སེམས་ཅན་སེང་གི་རེད་ད། ཨ་ནི་ད་སྡིག་པ་ཚ་བ་ཡིན་ཟེར་དགོངས་ནི། ཁོ་ཕ་ཡུལ་ལ་འོ་དེ་ཅི་སེང་མ་རེད་ཟེར། གལ་སྲིད་སེམས་ཅན་ཅིག་ཤི་བ་ཡིན་ན་ཨ་ནི་འོ་དེ་ཤ་དེ་ག་རེ་ག་ཁ་ཚ་བགོ་བཤའ་རྒྱག་ནས་སྐྱེལ་ག་འགྲོ་གི་རེད། ཁྱིམ་མཚེས་སྤྲད་མ་ཁྲི་སོ་སོ་ཐུབ་པར། ཨ་བ་འོ་དུ་ཆུ་དུ་ཨ་མ་ཆུ་དུ་ཆུ་ཆུ་དུ། ཆུ་དུ་ཕ་ཡུལ་ག་ཅི་རེད། འོ་དེ་ཤི་ཤེས་དང་། ཐ་མག་གཏོང་ཆོག་མ་རེད། ཆང་གཏོང་ཆོག་མ་རེད་ལས་བྱེད་པ། ཆང་། ཐ་མག་ཐ། ཨ་ནི་ག་རེ་ཡོད་རེད་ག་རེ། རྒྱ་འཇོག་ཡ་དང་ཨ་ནི་སེམས་ཅན་བཤའ་ཡ་དང་དེ་ཚོ་ཆོག་གི་མ་རེད་ང་ཚོ་ན། ང་ཚོ་ཕ་ཡུལ་ན། ཁོ་ཕ་ཡུལ་ལ་ར། དགེ་བཅུ་ཁྲིམས་ལ་ཡ་བྱེད་འདུག་ཨ་དེ་ཡོད་རེད། ཁོ་ཕ་ཡུལ་ལ་དགེ་བཅུ་ཁྲིམས་ནི་ཡོད་རེད་ལ་ཟེར་ར། ཨ་ནི། བུ་བུ་མོ་ག་རེ་ཡིན་ན། ཆང་གཏོང་གི་མ་རེད། ཐ་མག་གཏོང་གི་མ་རེད། ཨ་ནི་སེམས་ཅན་བཤའ་གི་ཡོད། ང་ཚོ་སེམས་ཅན་བསད་གི་ཡོད། འོ་འདི་བྱེད་གི་མ་རེད་ལ། གལ་སྲིད་ཆང་གཏོང་ཐ་མག་གཏོང་བ་ཡིན་ན། ཁོ་ཚོ་ནང་ལ་ད་ཞབས་བརྟན་ག་རེ་ཡིན་ན་ཡོད་ར་ར། ཞབས་བརྟན་བྱེད་ཀ་སྐུ་ཞབས་གླེང་མ་རེད་ལ་ཟེར། ཨེ་འདྲ་མ་བྱེད་ཨ་མ་ཁྱི་བསྡད་བཅུག་ཨ་འོ་བསྡད་བཅུག་འོ་དེ་ཡག་པོ་འདྲ་ཚོར་སོང་། ཁོ་ཚོ་དགེ་བཅུའི་ཁྲིམས་གླེང་གི་འདུག་དགེ་བཅུའི་ཁྲིམས་ལ་དེ། ད་ཆ་ཁ་ཆེ་ལ་ཡོད་རེད། ཁ་ཆེ་ལ་ཡོད་མ་རེད། ཁ་ཆེ་ཡོད་མ་རེད། ཡོད་རྒྱུ་དེ་ཚོ་ཡང་མེད་ས་དེ་ཅིག་ཡོད་པ་དེ་ཚོ་ལ་ཡང་དགེ་བཅུའི་ཁྲིམས་ཡོད་ན་ཡག་པོ་མི་འདུག་ཟེར་ནས་བཤད་ཀྱི་ཡོད་ཟེར། ཡང་དགེ་བཅུའི་ཁྲིམས་ཡོད་ས་གི་ས་ཆ་དེ་ཚོ་དགེ་བཅུའི་ཁྲིམས་ཡོད་ན་ཡག་པོ་འདུག་ས་དགེ་བཅུའི་ཁྲིམས་མེད་ན་ནི་ཡག་པོ་མི་འདུག་ཟེར་བཤད་ཀྱི་ཡོད་ཟེར། དེ་རྩོད་པ་རེད་རྩོད་པ། ཨ་ཁོ་ང་ག་རེ་ལབ་ཟེར། ངས་མ་ཁྱོད་ཆང་མ་གཏོང་ཟེར་ར། ང་ཁོ་ནང་མི་རེད་ལབ་ཟེར། ཁྱི་ལ་མ་ཤུ་ག་ག་ཤ་ཤ་ཤོ། ངས་ལབ་ཡིན་པ་ནི། ཆང་ད་ང་གཏོང་གི་མེད་ལབ་ཡིན་པ། ཡིན་ན་ང་ཆང་སྒོ་གཏོང་སྙིང་བྲོད་འདུག་ལབ་ཡིན་པ། ང་ཚོ་ཕ་ཡུལ་ལ་ཆང་སྒོ་རྦད་དེ་གཏོང་ཡ་ཡོད་རེད། ཆང་སྒོ་གཏོང་ན་འགྲིག་གི་ར་ང་། ཆང་སྒོ་ན་ཆང་ཡོད་ར་གི། མ་རེད། ཅི་ནི་བླུག་དེ་ག་རེ་ཟེར། ཆང་སྒོ་ཡོད་ར། ཅི་ནི་བླུག་ར་བསྐོལ་ནས་ཡོད་རེད་ད། ཆང་མེད་ན་འགྲིག་གི་རེད། ཆང་མེད་ན་འགྲིག་གི་ཡོད། ཆང་རེད་ནི། ཆང་ད་ང་བཏུང་མ་རེད། ནམ་ཡང་བཏུང་མ་རེད། ཡིན་ན་ཆང་སྒོ་བཏུང་སྙིང་བྲོད་རེད། ང་ཚོ་ཕ་ཡུལ་ལ་ལོ་གསར་སྐབས་སུ་ཨ་མ་ཆང་སྒོ་དེ་ཡོད་ན་མེད་ན་གཅིག་རེད་ད། ཞོགས་པ་སྔ་ལ་ཆང་སྒོ་བཏུང་གི་རེད་དང་ཤོས། ང་ཚོ་ཕ་ཡུལ་ན་རྩམ་ཐུག་ཡོད་ན་མེད་ན་རེད། ད་གི་ར་རྩམ་ཐུག་བཏུང་གི་མ་རེད་ལབ་སོང་ཡང་། དེ་ཚོ་རྩམ་ཐུག་དེ་རྩམ་པ་དུར་དུར་དུ་ལབ་གི་འདུག་འདི་ནས་ཀར་རྩམ་ཐུག་ལབ་གི་འདུག་དེ་ཇ་ཐང་ང་ཚོ་ཕ་ཡུལ་ནས་རྩམ་ཇ་ཟེར་ནི་རེད། རྩམ་ཇ་ཡིན་ན་ཅིག་ལབ་གི་འདུག་ང་ཚོ་ཕ་ཡུལ་ནས་དེ་ལ་ཇ་ཐང་ཟེར་ནི་རེད། ཡང་འདི་བ་ནི་ཇ་ཐང་ལབ་སྟངས་འདི་བྱུང་དེ་ནི་ཡང་ ཀ་ད་དེ། ཅ་པ་ཏི་བླུགས་འོ་མ་མ་བླུགས་དེ་ལ་ཇ་ཐང་ལ་ཕུལ་འདུག་དེ་ལོགས་ཀ་ལོགས་ཀ་ཞིག་ཆར་པ་བཏང་སོང་ད། ལོ་རོགས་ཁོ་རང་བྱས་མི་འདུག་ཁྱི་དེ། ཨེ་ནས་ཁྱོད་རྒྱན་དུ་བཞག་ཡོད་དོ། ཨ་ནི་ད་བསད་གི་དོ། རྩེད་མོ་མ་གཏོགས་ད་རྩེ་གི་རྩེ་གི་འདུག་རྩེད་མོ་རྩེ་དུས་ཨ་ནི་པེ་ཤག་བཞག་ཡོད་ད་དེ་དུས་ང་ཚོ། རྩེད་མོ་རང་གི་བཏང་བཞག་གི་འདུག་ཨ་ནི། རྩེད་མོ་མ་ཡིན་པ་ག་འདྲ་ཡོད་རེད། ད་སྟོང་ཚོ་སྟོང་ཚོ་ཁྲི་ཚོ་ཁྲི་བརྒྱ་བཞག་གི་ས་ཡོད། ཨ་ནི་རྒྱན་ཆེན་པོ་ལས། ཆུང་ཆུང་རྩེ་གི་རེད་ཁོ། ད་སི་ག་བ་ཞེ་དྲག་དེ་བྱེད་མ་རེད་ར། སེམས་ཐག་ང་ཚོ་རོགས་པ་མེད་ར་སྐད་བཏང་ཡ། ཁོ། ལོ་གསར་འདྲ་བོ་དང་ག་རེ། འཁྲུངས་སྐར་འདྲ་བོ་དང་ཨེ་འདྲ་ལ་ར། མི་རྒན་པ་འདྲ་བོ་རྒན་པ་ཁ་ཤས་ཀྱི་མཉམ་དུ་མ་ཆང་རྩེ་བསྡད་ཡིན། ཨ་ནི་ཨ་འདྲ་པེ་ཤག་རྒྱན་ཆེན་པོ་འདྲ་མ་རེད། སྒོར་མོ་50 60་ཨེ་འདྲ་ར། རྒྱན་བཞག་མ་རེད། ཆང་བཏུང་མ། ཨོ་དྲི་མོག་ཟ་གི་རེད། ཡ། ད་ལོ་ད་ཁོ་མང་ཆེ་སྤུ་གུ་ལྟ་བསྡད་ར། སྤུ་གུ་ལྟ་བསྡད་ར། ང་རང་རྩེད་མོ་རྩེ་དགའ་བོ་ཡོད་ཨ་ཡ། ཆིན་ག་ཅི་ཟེར། ལྟ་དེ། ཁ་པར་ལག་པ་འཆང་ན་ག་ཅི་རེད། ལྟ་བྱེད་ཀྱི་ར་ཨ་ཕ་གིས། ཨོ་ཡ། དེ་ཁ་པར་ལག་པ་འཆང་ན། ལྟ། ཨ་ཙི། ཡ། ཕྱི་དང་། ཕྱི་ཕྱི་དང་། ཨ་ཡ། འདི་ངས་ལ་ཁ་སང་ང་ཚོ་སྤུ་གུ་ལ་དུག་ལོག་ཉོ་རྒྱུ་དེ་ཚོ་བསྟན་ནས་ཨེ་འདྲ་བྱེད་ཡིན་པ། འདི་དང་ང་ཚོ་ཡི་ད་གང་ཚེ་བརྙན་ཐུང་ཁ་ཤས་ཅིག་བླུགས་ར། དེ་ཚོ་ཚང་མ་ལ་མཆན་མང་པོ་སླེབས་ཤག་ཨ་ནི་ང་ཚོ་ཉིན་གཅིག་ནང་ལ་ལྷོད་ལྷོད་བྱས་ནས་བསྡད་ནས་མཆན་ལ་ལན་རྒྱག་ཡ་ཡིན། ཨ་ནི་ཁ་ཤས་ཀྱིས་ལབ་སི་ཊོ་རི་བཤད་སྟངས་ལ་ཡ་འདྲ་བོ་དང་། ཨ་ནི་ཁ་ཤས་ཀྱིས་ང་ཚོ་དེ་རོགས་པ་བུ་མོ་བྱམས་པ་ཟླ་བ་དེ་ཟ་གསུམ་རེད་པས་ལབ་ནས་ཨེ་འདྲ་མང་པོ་བྲིས་ཤག་ར། འདི་ཚང་མ་ལ་ལན་གསལ་བོ་བྱས་ནས་རྒྱག་ཡ་ཡིན། ཁྱེད་ཆང་བཏང་གི་འདུག་ང་ཚོ་འགྲོ་དགོས་ས་རེད། མི་འགྲོ་ཁ་ད་ཞིག་འགྲོ། ཨོའི། ད་ཨ་ཕ་དང་བུ་གཉིས་འགྲོ་ཡ་རེད། ག་ལེ་བྱེད་ཡ་ཡེ་ཤེས། ཆེང་བའི། ག་ལེ་བྱེད་ཡེ་ཤེས་ག་ལེ་བྱེད། ཨ་འདྲ་སྐྱིད་པོ་འདུག་ས་ཆ་དགོན་པ་ཁྲིད་ལ། ངས་མ་ང་ཚོ་སྤྱི་ཟླ་8་པ་ག་ཚོད་དེ་ལ་དཔེ་མང་པོ་སླེབས་ཡིན་པ། ཨ་ཡོ་ག་ལེ་བྱེད་ཡ་ག་ག། དེ་རིང་འདི་རྒྱ་གར་མང་པོ་སླེབས་ད། བྱ་བ་ཞུ་ནི་ད་གི་གུ་རུབ་ཅིག་སླེབས་ཤི་འགྲོ། ད་ང་ཚོ་འབྲས་སྤུངས་ལ་སླེབས་ཡིན། རྣམ་ཆོས་མཉམ་དུ། ཡེ་ཤེས། ད་ཁོ་ཁ་ཆེ་ད་དེ། ཨོའི། ཆེ་ལ། ཨ་མེ། ང་ཚོ་ཁ་ལག་ཟ་ལེ། ཚིག་ཚིག་འདུག་ང་། རི་ང་ཚོ་དེ་སླེབས་ད་ག་རེ། སྒོ་མང་ར། སྒོ་མང་ཚིག་ཚིག་ཁང་སླེབས་ར། སྒོ་མང་ཚིག་ཚིག་ཁང་གི་ཞལ་ལག་ཚིག་ཇ། ཤིང་ཏོག་ཞོག་ཁོག་ལྕགས་ཀྱོ་གཅིག་ཁོག་བསམ་དེབ་འདི་ང་སུ། ཚ་པོ། ཁྱོད་རང་ཕ་གིར་ལུས་རྩལ་རྩེ་དེ་ཤི། ཁྱོད་ཡང་། ཨ་ན། ཡ་ཡ་ཁེམ། དེ་ཡེ་ཤེས་ལགས་དེ་པཱ་ལགས། པཱ་ལགས་ཅིག་གསུངས་དང་། བུ་ཆུང་གི་པཱ་ལགས་རེད་དེ། བུ་ཆུང་གི་པཱ་ལགས། བུ་ཆུང་པཱ་ལགས། སྒོ་མང་ཚིག་ཇ་ཁང་། སྒོ་མང་ཚིག་ཇ་ཁང་ཡག་པོ་འདུག་འདུག་པཱ་ལགས་ཞོ་ལོག་ཞོ་ཞོག་འགྲོ་ཡས་ཀྱི་དུས་ཚོད་དེ་ཡིན་ས་ར། གོམ་པ་རྒྱག་ཡས་དེ། ཨ་ལན། ད་བུ་ཆུང་ལུས་རྩལ་རྩེ་བསྡད་དོ། བུ་ཆུང་། ཆུང་ཆུང་ལ། ཆུང་ཐམས། ཆུང་ག་ཆི། ག་ཆི་ཨ། ཡོ་ག་རྩེ་ཡས་ར་ཨ། ལུས་རྩལ་ཞུ་རྩིས་ད། ལུས་རྩལ་ཞུ་རྩིས་ད། ཨ་མ་སྙིང་རྗེ་ཞིག་འདུག་ཏ། ཏ། པཱ་ལགས་དེ། ཞུ་ཞིག་དེ་ད་དེ། ཨ་མ། ངས་ཁྱོད། ངས་ཁྱོད་ཟེར། ཁྱོད་མང་པོ་དང་། ཞྭ་མོ། ཞྭ་མོ་དེ་ཟ་ཡ་ན་ཝལ། ཝལ་ཟ་དེ། དོན་ཅི་ཅིག་འདོད་དོ། ཞྭ་མོ་ཚེ་དེ་ཤོག་ཁོང་ཚོ། བུ་ཞྭ་མོ་དེ། ཞྭ་མོ་གོན། ལྷག་པ་རྒྱག་ར་ཡང་། ཡེ་ཤེས་ཚུར་མ་ཡོང་། ཨོ་ཡ། ང་ཚོ་ཇོ་སྐོར་འདུག་སྟེ། རྒན་ཞུ་ཨ། བཀྲ་ཤིས་བདེ་ལེགས། ཡོ། བསམ་ནས་སྐྱིད་པོ་བྱུང་སེ། སྐྱིད་པོ་བྱུང་སེ། ཆའོ། ཨོ། ང་ཚོ་ཇོ་སྐོར་ར་ཆར་བབས་ཏེ་ཤི། དེ་རིང་ཀྱང་ཆར་ཞུ་བཏང་འདུག་ར། ཨམ་འདུག་འོ་མ་ཞིག་ཡོང་ང་། ང་ཚོ་སྒོ་མང་གི་ཚོང་ཁང་ནང་འགྲོ་འདོད་རེད། འོ་མ་ཉོ་བ། གཞས་སྙན་པོ་ཞིག་དང་། ཨ་ལ་ཕེ་དུ། འོ་མ་ཞིག་ཁྱེད་ཚོ་ང་གཅིག་ཁྱེད་ཚོ་འཁྱག་སྒམ་ཡོད་ར། ཨོ་ཏག་ཏག་ང་གཅིག་མ་རུལ་འགྲོ་འདུག་བསམ་སྟེ། ཨོ། འཁྱག་སྒམ་ཡོད་མ་ར། གཅིག་ཆ་འདི་ཆ་དུང་ར་འདི་ར། བྱི་རིལ་ལ། བྱི་རིལ། བྱི་རིལ། ཅིའུ་ལ་ནི་བྲིས་དོ་ཡིན་ཆུ་མ་རེད། པན་ཅི་ལ་ནི་ཨ་ལེ་ཧིན་པན་ཅི། བྱི་རིལ་རེད། སི་ཊོ་བེ་རི། དེ་ཞིམ་པོ་འདུག་ད། དེ་གཅིག་ཉོ་གོ་ད། སི་ཊོ་བེ་རི་ཉོ་གོ་དེ་གཅིག་ག་ཚོད་རེད་གི་ན། སུ་ཅི། ཨ་ནི། ཅི་བ། བསམ་གཏན་སྔ་མོ་ཟིན་འགྲོ་ཤི། གཉིས་ཁུམ་པས། གཉིས་ཁུམ་པས། ཡ། ད་མ་འདྲ་ཁོ་དེ་གཅིག་ཁུམ། ང་མེད་མེད་བསམ་གཏན། ང་མེད། མེད། ར། ཡེ་ཤེས་ཟ་ཡ། ཡེ་ཤེས་ཀྱི་ཡུ་ཊུབ་ནང་བཞག་ད། ཁོ་གཉིས་རྒྱག་རོགས་བྱེད། དེ་ཞུ་ཨ། ཨོ་ཆར་པ། དགོང་དག་སྐྱིད་པོ་ཞུ་ཞུ་ད། ཨོ་ཆ་ཏིང་ཏིང་ཆེ། ཨོ། ཨོ། ད་ཞོག་སྐྱིད་པོ་ད། ཆ་སོང་ཨ། ཆ་བཏུང་ཡིན་པས། ང་བསྡད་ས་དེ་ཁྱེད་ཚོ་ཆ་བཏུང་ཡིན་པས། ཆ་སོང་ཨ། ང་བསྡད་ས་ལས་མགྲོན་ཁང་ཐབ་ཚང་ཡོད་ད་ཝེ། གང་ཟེར། ཟ་ར། བྱི་རིལ་ཞིམ་དེ། དེ་སླ་པོ་འདིར་དོ། ཨམ་དེ་མངར་མོ་དགའ་པོ་དོ། ང་ཚོ་ནས་མར་འགྲོ་དགོས་ད། གནམ་གཤིས་སྐྱིད་པོ་འདུག་ར། དེ་སང་ཚ་བ་མི་འདུག་སྐྱིད་པོ་ཞུས་ད་ཁོ་ལོ་དེ་ན་ང་ཚོ་དེ་ཉོ་མ་ར་འདྲེ། ང་ཚོ་ཆུ་འདྲེ་ཡོད་མ་ར། དེ་ག་རེ་ང་ཚོ་ཆུང་ཆུང་དེ་བཏུམ་བྱས་དོ་ཕ་མ་ཚོས། དེ་ཚོགས་འགྲོ་སུ་ནི་གཏམ་བཤད་བྱས་ཨ། འགྲིག་རེད། ད་པཱ་ལགས་སྦག་སྦག་བཏང་ཤི་སྦག་སྦག་དེ་ཤར་ཐུབ། ཏུ་ཏུང་དེ་ཨའོ་ཁོང་ཡིན་ཤི། བུ་ཆུང་ཡོད་ཤ། ཆགས་སྡང་དང་སིབ་སིབ་འགྲོ་ཤི། འགྲོ་འདོད་དོ། ཆབ་སིང་སིང་བྱས་ལང་ལང་ཕྱིན། སིང་སིང་། ཤི་གི་བློ་ཞུ་རྒྱ་དེ་ང་ཚོ་ལ་ལམ་སྟོན་ཞུ་གནང་། ད་ཁྱེད་ཚོ་འགྲོ་ཤ་ཞུ། མི་སུ་ཕེབས། ཆར་པ་རྒྱག་སོང་། ཡེ་ཤེས་པའི་རྒྱབ་ལ་མཐོང་དེ་ཞིག་གནང་ལ། ཡེ་ཤེས་དམ་དང་ཟབ་སོ་ཆེན་མོ་ཞིག་ཨ་ལེ། ཆུང་ཞིག་ད་སྐྱིད་ད་ཆུང་ཞིག་ཧའི་ན་ཆི། ཨ་ཕ་བའི་ལ། ཨ་ཕ་བའི་ལ། ཨ་ཕ་བའི་བའི། སྐྱིད་པོར་བྱོས་ན་ཆར་པའི་ནང་གོམ་པ་རྒྱག་ད། མ་ན་ན། གནམ་གཤིས་བསིལ་བས་ན་སྐྱིད་དོ་ཡ། ཚ་བས་ན་ད་དཀའ་ལས་དང་། ཆར་པ་ཅིག་བབས་ར་སྐྱིད་པོ་འདུག་བསིལ་སང་ཆེ་ད། ཞིམ་པ་ཚ་པོ་འགྲོ། དེ་སང་དེ་འདྲ་ཅིག་འགྲོ་ས། གནམ་གཤིས་ཡག་པོ་འདུག་འགྲོ་ཡོང་སྐྱིད་པོ་འདུག་སི་ཉི་མ་ཁ་ཤས་ཆར་པ་མ་བཏང་ཚ་བ་ར་ཞིམ་པ། ང་ལས་སོ། ལས་སོ། ལས་སོ། དེ། པགས་པ་ཞིག་ལས་ད། ཡེ་ཤེས་སྐོར་རྒྱག་ཨོ་ཡ། ཨོ་ཁེ། ཚུར་སླེབས་འགྲོ་ཡ། གཞིས་ཆགས་ལ་སྦག་སྦག་ཡག་པོ་འདུག་ར། བེད་སྤྱོད་ཡག་པོ་འདུག་ཟ་ཡིན་ན། ད་ལྟ་གཅིག་ཨོ། ཨ་ལེ། ཨོ། ཞྭ་མོ་གང་བོར་ད། ཁྱེར་ན་ཨ་ཅེ་འགྲིག་གི་མ་རེད། ཆུ་ཕྱིར་ད། ཚུར་ཤོག་ཚུར་ཤོག་ཡག་མ་རེད། ཨོ་ཡ། ཨོ་ཡ་ཡ། ཨ་ཁོ་གཉིས་ནང་ལོག་དོ། ཉི་གདུགས་དེ་འཁྱེར་རྒྱུ་བསམ་སྟེ་ང་གོ་མ། འཁྱེར་རྒྱུ། འདི་རེད་ཤུགས་ཆེ་འཐེན། དེ་འཁྱེར་རྒྱུ་བསམ་སྟེ། རང་སྤུ་གུ་དཀྱིལ་བཞག་ར། མ་རེད་དེ་ག་རེ་ཟེར། སྟོད་ཐུང་སྐབས་ནས་ཁྱེར་ན་རེད། སྟོད་ཐུང་སྐབས། མ་རེད་སྟོད་ཐུང་སྐབས་ནས་ཁོ་རང་གི་ཐོག་ལྟ་བའི་ཡོད། ཨ་མ་གཉིས་ཀ་ཨུ་གཉིས་མོ་རུལ་འགྲོ་གཅིག་ཅིག་ཟེར། དངོས་གནས། གཅིག་ཅིག་ཟེར་ང་ཐ་མེད། རུལ་འདུག་རུལ་འདུག་དངོས་གནས་རུལ་འདུག་ཁྱེད་ཚོ་ངས་བརྟག་དཔྱད་བྱས་ཚར་ཡིན། འདི་ང་མེད་ད། ཁྱེད་གཉིས་ཟ། ང་ཕ་ལེ་ཡོད། ཁྱེད་གཉིས་ཟ། མང་དྲགས་ཤག་ང་ཆོ་རེད། ཁྱེད་གཉིས་ཟ་ཡེ་ཤེས་ཟ་རེད། རང་འདི་ཕིང་འདི་ཚ་བོ་ཅིག་བཏང་ར། ཕིང་མོ་འདི་ཐོག་ཁ་ལ་རླངས་པ་ཞིག་ཤི། བུ་ཆུང་། བུ་ཆུང་། ཁ་ཅིག་ན་བསམ་ཟེར་ཨ་མ་དང་ཨ་ཅག་དང་། ཨ་མ་ཡང་ང་ཕིང་ཁྱི་ལེ་ད་སོན་ལ་ཕིན། ཨ་མ་ལ་ད་པ་ལ། ན་འུ་ཆ་ཤ་ས་མགྱོགས་རུག་མི་འདེ་དེ་སང་། དེ་སང་དེ་ཉིན་ལ་ར་ཆུ་ཚོད་བདུན་པ་དེ་བ་ལ་ནག་ཁུང་ཤོར་མི་འདུག་ད། དེ་སང་ཆུ་ཚོད་དྲུག་པ་ཡོད་དེ་ལ་ནག་ཁུང་རེད། ཨ་ལེ་ལེ། ཨོ་ཡ། ད་ཚ་སི། པགས་པ་གཟབ་གཟབ་བཏང་མ་ཤེས་ཤེས། པགས་པ་གཟབ་གཟབ་མ་བཏང་ན་མི་གསུམ་གྱིས་སོགས། པར་ལ་ཞིག་པར་ལ་བཞག་སོང་། ཡག་པོ་ཡོད་ར། ཨོ་ཡ། Thank you. Bye. Bye. ཁོང་ཚོ་འགྲོ་སོང་། ཁ་པར་ང་སྤྲད་ས་ཆེ་ནི་སབ་སི་ཀ་རའིབ་མང་གནང་རོགས་གནང་། བརྙན་ཐུང་མང་གཟིགས་རོགས། ཐུགས་རྗེ་ཆེ། རྒྱབ་སྐྱོར་གནང་རོགས་གནང་། ཁོ་གཉིས་ལ།